Hello and བཀྲ་ཤིས་བདེ་ལེགས། Welcome back to my channel ར། ཨ་ནི་ད་ད་རིང་གི་བི་ལོག་འདི་ག་རེ་ཡིན་ལབ་ན། ཨ་ཏེ་ཛ་ཡ་ཁ་ཅིག་མར་ནང་འགྲོ་ར་བའི་པཱས་ལ། ཨ་ནི་ཨ་ཏེ་ངའི་སྤུན་ཀྱག་བུ་གི་སྦག་སྦག་ལ་ཁོ་ཡར་ཁྲིད་སླེབས་འདུག་ར། ཨ་ནི་ཨ་མ་གིས་ང་ལ་ཕོན་བྱས་ཙང་ཁོ་སྦག་སྦག་ལ་ཛ་ཡ་སྦག་སྦག་ལ་བཏང་ཡིན་ད་ལབ་སོང་མས། Oh my God མས། ང་ད། Oh my God མ་རེད། ང་ཡ་ཞེད་ས་ར། ང་དཔེ་ཞེད་ས་ར། ད་སྦག་སྦག་ལ་ག་འདྲ་སྤུ་གུ་ར་ཨ་ནི། ལ་ད་ག་འདྲས་བྱེད་ཀྱི་ཡོད་ན་གང་བྱེད་བསྡད་ན་བསམ་ས་དྲན་ས་ར། ལ་ད་ང་ལ་ནི་མེད། ཨ་ནི་ཨ་ཏེ་གིས་ངས་མགྱོགས་པོ་མགྱོགས་པོ་ཨ་ཏེ་ཕོན་བྱས་ཡིན་པ་ད་གིན། ཨ་ནི་ཨ་ཏེ་ཉལ་བསྡད་འདུག་ས། ཛ་ཡ། ད་ང་ཡོད་སྐྲག་མེད། ད་ང་དེ་ནས་ད་དེ་ནས་མར་འགྲོ་ཡ་ཡིན། ཛ་ཡ་ད་ག་འགྲོ་ཡ་ཡིན། ད་དེ་ནས་ལམ་ཁ་ལ་འགྲོ་ཡ་ཡིན་མེད། ག་འདྲ་བྱས་ནས་སླེབས་ཀྱི་འདུག་ང་ལྟ་གི་ཡིན། ད་དཀོན་མཆོག་གསུམ་ཛ་ཡ་ཉལ་ས། ང་ད་ཕོན་ད་གིན་ཕོན་བྱས་ཡིན་པ་ཨ་ཏེ་ལ། ཨ་ཏེ་གིས་ང་འཇུ་བསྡད་ཡོད་ས་མེད། ད་ང་གཅིག་སྐྲག་མེད། ཨ་ནི་ཡང་མགོ་ནས་ཕོན་བྱས་ཡིན་པ། ད་ག་ཅིག་ཡོད་ལབ་ན། མ་རེད་ས། འདི་ག་ལབ་ཀྱི་རེད། རོགས་པ་རྣམས་འདུག་ཡོད་ས། རོགས་པ་ཡི་མདུན་ན་སྦག་སྦག་བཏང་བསྡད་ཡོད། དང་པོ་ད་ང་གཅིག་པུ་སླེབས་ཡིན་ས། དེ་ནས་ག་ལབ་ཀྱི་རེད། ང་གཅིག་པུ་སླེབས་ཡིན་ས། ཨ་ནི་དེ་ནས་ཁོ་ག་ལབ་ཀྱི་རེད། ཛ་ཡ་ཉལ་ནས་ང་དཀའ་ལས་ཁག་པོ་ཆགས་ནས། ཨ་ནི་ངས་རོགས་པ་སྐད་བཏང་ཡིན་ན་རོགས་པ་ཡི་སྦག་སྦག་བཏང་། ཁོ་རྒྱབ་ལ་དེ། ཨ་ནི་ཛ་ཡ་དཀྱིལ་མ་ལ་བཞག་བསྡད་ཡོད་ས། ཨ་ནི་ཁྱོད་ལེན་ག་ཤོག་ས། ད་ང་དེ་ནས་མར་འགྲོ་ཡ་ལེན་ག་མེད། ཨོ་མ་ང་ད་ཞེད་ནས་མེད། སྐྲག་ནས་སྐྲག་མེད། ད་ང་དེ་ནས་མར་འགྲོ་ཡ་ལེན་ག་མེད། ངས་སྟོན་གྱི་བྱུང་། ད་ད་རེས་ཉིན་གུང་ཁ་ཆགས་ཀྱི་འདུག་མ་རེད། ཨོ་ང་དེ་ཛ་ཡ་ལེན་ག་ལེན་པ། ཛ་ཡ་ཨ་ཏེ་སྦག་སྦག་ལ་ཁྱེར་སླེབས་འདུག་མེད། ཨ་ཏེ་གི་ཛ་ཡ་ལ་སྦག་སྦག་ལ་ཉལ་འདུག་མེད། དཀོན་མཆོག་གསུམ། ང་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ད་དེ་སླེབས་ཀྱི་འདུག་ངས་བི་ཌིའོ་སྟོན་དགོས་ར། ང་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ལེན་ག་ཨོ་ཛ་ཡ་བཱའི་བཱའི། ཛ་ཡ་བའི་པཱས་ནས་ཐོན་དུས་ག་ལ་རེད། ཨ་ནི་ཨ་མ་གིས་བི་ཌིའོ་བཏང་ས་ང་ལ། ཨ་ནི་འདི་ངས་འདི་ནང་ལ་ཨེཌ་བྱས་ཡིན་པ། ཨ་ནི་ཛ་ཡ་དེ་ནས་བའི་པཱས་ནས་ཐོན་དུས་ག་ཅིག་རེད། ད་འདི་བི་ཌིའོ་འདི། ད་དེ་ནས་ཛ་ཡ་ཁོང་ཚོ་ཝའི་ཊལ་སླེབས་འདུག་མེད། ཝའི་ཊལ་སླེབས་དུས་ག་ལ་ཨ་ཏེ་གིས་མཇལ་འདུག་ར། ཛ་ཡ་ཉལ་བསྡད་འདུག་ག་ལ། ཨ་ནི་ད་ཛ་ཡ་ངའི་བུ་མོ་ད་སྙིང་རྗེ་ག་འདྲ་ཉལ་བསྡད་འདུག་ཨ་ཡོ་ཧེལ་མེཊ་ད་མོ་བ་ཅིག་སྙིང་རྗེ་ཤ་ཚ། ངའི་བུ་མོ། ཨ་ཡོ། हाय मेरा बच्चा। སྙིང་རྗེ་ད་ཧེལ་མེཊ། मेरा बच्चा। खोइ। ए, म त आते माते होला भनेर, होइन, बिचरा मेरो छोरी। के भएको होला यिनीहरू? सायद त। जाया, बिचरा हेर्न। म त तर्सेँ ल्या, यसले म त कस, ठिकै छ? म त एक्लै ल्या, यसले कसो ल्याउँदै होला भनेर। सुत्यो नि बाटो, अन्त बाटोमा फेरि यसकोमा गएको अन्त। टेन्सन भयो है। आइज, यसो। ཨ་ཏེ་དང་ཨ་ཏེ་རོགས་པ་སླེབས་འདུག་ན། ཁྱེད་ཀ་དང་པོ་ཨ་ཏེ་ཆུ་ཁྲིད་འདི་གི་མོ་ཉལ་འདུག་ཨ། ཡང་ཨ་ཏེ་ལམ་ཁ་ལ་རོགས་པ་སྐད་བཏང་། ཁོ་ཚོ་ནི་དཀྱིལ་མ་ལ་བླུགས་ནས་ཁྱེར་སླེབས་འདུག་མེད། ཨ་ཡོ་ང་ད་སྐྲག་སྐྲག་སོང་ལ། ཨ་ཏེ་བཱའི། བཱའི་བཱའི། Hello and བཀྲ་ཤིས་བདེ་ལེགས། Good morning. Good morning. ད་ད་རིང་མན་ཌེ་ར་ཞོགས་ཀས་སྔ་པོ། ཨ་ནི་ད་ང་ཛ་ཡ་ལ་རེ་ཌི་བྱེད་ཀྱི་ཡོད། བྷི་རེག་ཕ་སི་ཟ་ས་སོ། ཛ་ཡ་གི་ཧོམ་ཝོག་བྱེད་ས་སོ། ཨ་ནི་ད་རིང་ངས་ངའི་ཛ་ཡ་གི་སྐྲ་ད། ལྟོས་དང་སྐྲ་ལྟོས་དང་རྒྱབ་ལྟ་དང་། རྒྱབ་ཕར་ལྟ་དང་མདུན་ལ་ལྟ་དང་ཁྱོད་རང་། ཝའོ། སྐྲ་ལྷ་ཡིན་པ་ངས་བིའུ་ཊི་བིའུ་ཊི་བཟོས་ཡིན་ད་ཛ་ཡ་ལ། ཨ་ནི་ད་རིང་གཟའ་ཟླ་བ་དང་པོ་ཨ་ཕ་ང་ཚོ་སླེབས་ས་ར་ཊའིལ་ཟིན་ཚང་མ་ཁྱེར་ནས་ར། ཨ་ནི་ད་ད་རིང་གཟའ་ཟླ་བ་ད་ཛ་ཡ་སྐྱེལ་ག་འགྲོ་ཡ་མ་འགྲོ་དེ་འདྲ་འགྲོ་རེད། ད་རིང་ངས་སྐྲ་དེ་འདྲ་བཟོས་ཡིན་པ། ང་ནི་ལྷ་ཞིང་མེད་ད་ཞེ་པོ་ཅིག་ལྷ་ཁ་བྱེད་ཡིན་མེད། འདི་ཏིས་ཡག་པོ་རང་བསྡད་འདུག་འདི་ཤི་ད་བསྡད་འདུག་འདི་ཏིས་ལོགས་ཀ་རང་བསྡད་འདུག་མེད། ད་ང་འདི་ཚོ་ནི་ཨེ་འདྲ་བྱེད་ག་བསམ་སོང་མེད། འདི་ཡག་ཤོས་འདུག་མེད། ཨེ་འདྲ་བྱས་བཞག་ཡག་ད་ཞེ་ན་ཚོགས་ལ་ཤི་རག་ཅོ་རུ་མེད། ད་འདི་ནི་ཨེ་འདྲ་བྱས་འཇོན་བྱེད་ཀྱི། འདི་ལ་དཀར་པོ་ལ་བར་དཀར་པོ་བདམས་དགོས་ཁོང་ཚོ་མེད། ལ་བར་དཀར་པོ་བདམས་ཀྱི་སྟོན་དགོས་ལ་ཕའི་ནལ་ལུག། ད་ངས་དེ་འདྲ་བྱས་ཡིན་ད་སྐྲ་དེ་འདྲ་བཟོས། ཝ་ཛ་ཡ་དེ་ད་ད་look at me hey ཏྲེང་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 ། ད་འདི་ལ་ང་དེ་ཀླིབ་བྱ་གི་འདི་མདུན་འདི་ནས་མ་ངས་སྐྲ་གཏུབ་ནས་དཔེ་ཆ་ཟེར་མེད། ད་འདི་ང་དེ་ཀླིབ་བྷེ་ལེག་ཝའིཊ་ཀླིབ་ད་ར་མ་ས་ད་བྷེ་ལེག་ཀ་ལར་ཀླིབ་ཅིག་བྱ་བྱ་གི་ར། དེ་འདྲ་བྱས་འདི་ད་ད་ཛ་ཡ། ཨོའི། གདོང་པ་མ་བཀྲུ་ད་འདུག་ད་ད་བྱས། ད་གདོང་པ་བཀྲུ་དགོས་ད། ཨོ་ཀེ། ཡིན་ནི་སླེབས་ཡིན་པ། ཨ་ནི་དེ་ལ་ད་ཨ་ཕ་སླེབས་འདུག་ར། ཨ་ནི་མིས་ཏི་རི་ཚང་མ་སླེབས་འདུག་ཚོང་ར་བྱུང་ངེས་མིས་ཏི་རི་སྒོ་བཟོ་ངེས་མིས་ཏི་རི། ཨ་ནི་ཊའིལ་སི་རྒྱག་ངེས་མིས་ཏི་རི་ཚང་མ་སླེབས་ས་འདུག་ར། ཨ་ནི་ཚང་མ་སྐད་ཆ་ཆགས་ཀྱི་འདུག་ཤག་ཨ་ནི་ག་འདྲ་བྱེད་ཡ་རེད་ལ། माने माने त्यो मैले हिजो अलिकति छोपेको थियो। खुला राख्ने। पुगिहाल्छ, यो पनि पुग्छ। होइन, यो पुग्दैन दिदी। के भन्छौ? किन भन्नु त? यो टाली चाहिँ हाम्रो 140 स्क्वायर, होइन? 140 स्क्वायरमा। होइन, कस्तो म त्यस्तो भनेको थिएन। आमा कस्तो भनेको? कसरी पनि म भनिहाल्छु। जुन चाहिँ मिस्त्री छ नि मेरो, उनीहरूलाई मैले भनेँ, सल्लाह, सल्लाह दिनु। होइन, म जान्दैन, किन म सल्लाह याद त म बेइमानीमा जान्दैन। མིས་ཏི་རི་ཐ་ལིང་འགྲོ་ཅི་ཏོ་དེ་སི་མི་ཊི་རུ་དང་ཡང་གོ་འདྲ་ས་ཕ་ཨམ་ཆུང་ཚང་ལ་ཡ་ནི་ལེ་ཡིན་པ། भैया, ये होगा? हाँ, उधर से लेके आया ना। ཨ་ཡོ། ཨོ་ཡ། ད་ང་ཚོ་ཁང་པ་འདི་རེད། རྩིག་པ་བསླང་གི་འདུག་མེད་ད། ཨ་ནི། ཨ་ཡོ། ད་ནང་ཁུག་ཁ་ལག་བཟོ་ཡ་ཡིན། ད་གི་ཨ་ཕ་དང་ཁོང་ཚང་མ་སླེབས་ས་ལ། ཨ་ནི། ད་ཆེ་མིས་ཏི་རི་འདི་ཚོ་རྣམས་སྐད་ཆ་བཤད་ཚང་མ་བྱས་ནས། ཨ་ནི་ཨ་ཕ་ཁོང་ཚོ་ད་ལྟ། མ་ཎི་ལ་ང་འགྲོ་རེད། ད་ལྟ་ང་ཚོ་མ་ཎི་ཚུགས་བསྡད་རེད། མ་ཎི་ལ་ང་འགྲོ་ས་ར། ང་ཁ་ལག་བཟོ་དགོས་རེད་ཉིན་གུང་། ཛ་ཡ་དང་ཨ་ཕ་ཁོང་ཚོ་ལ། ཧོ་ཧོ། ད་ཏེས་བསྡད་ཀྱི་ཏེས་ད་བསྡད་ཀྱི་ཏེས་ད་བསྡད་ཀྱི་ང་། ཏེས་ད་བསྡད་ཆོག་གོ་ར་ལ་ཡ་འདྲ། དཀའ་ལས་ཁག་སོང་། ཧ་ལོ། ད་ང་ཚོ་ནི། ད་ང་ཚོ་ནི་ད་ལྟ་དུག་ལོག་དེ་ཚོ་གྱོན་ཚར་ཡིན་ར། བེག་དེ་ཚོ་ཁྱི། ཛ་ཡ་ནང་གི་དུག་ལོག་རང་ང་པན་དེ་འདྲ་རང་ནང་གི་དུག་ལོག་འགྲོ་རང་ཊེག་ལ་ར། འགྲོ་དེ་ཡོ། འགྲོ་དེ་ཡོ། ག་བ་ལ་ལ་ཡ་འདི་མེ། མ་བའི་པཱས་འགྲོ་ཡ་བའི་པཱས། ཧ་ནི། ད་རིང་ང་ལས་ཀ་འགྲོ་སང་ཉིན་ལས་ཀ་ཐེ་ས་ར་ཛ་ཡ་སང་ཉིན་སློབ་གྲྭ་བཏང་གི་མེད། ད་རིང་ཊུ་ཤན་པན་བཏང་མེད་དང་། སྤུ་གུ་ཛ་ཡ་ཁྲིད་འགྲོ་དེ་ཡོ། དེ་ནས་ཕར་འགྲོ་ཨེ་ཊི་ཨེམ་ལ་འགྲོ་ཨེ་ཊི་ཨེམ་ནས་ནི་དངུལ་རོགས་ལྟོས་ཨ་དེ་ནས། ཕ་གི་རིན་ཆེན་གྱི་ནང་ལ་སྒུག་གི་ཡིན་ར། དེ་ནས་བཱས་སླེབས་ཀྱི་ར། སྐྱིད་སྡུག་གི་བཱས། ཆུ་ཚོད་4་པ་ལ་ཚར་གི་རེད། ཆུ་ཚོད་4་པ་ཟེར་མ་སྐྱིད་སྡུག་གི་བཱས་སླེབས། ཨ་ཨོ། སྐྱིད་སྡུག་གི་བཱས་སླེབས་ཀྱི་རེད་ཆུ་ཚོད་4་པ་ཟེར་མ། སྐྱིད་སྡུག་གི་བཱས་ལ་འཛེགས་འགྲོ་གི་ཡིན། བཱས་ལ་འགྲོ་དགོས་རེད་ལས་ང་ཚོ་ནི། ཨ་ཕ་སླེབས་ཀྱི་རེད་མེད། སྐྱིད་སྡུག་ནི་བཱས་ལ། ཨ་ནི་ང་ཚོ་ཕ་གི་རང་བཱས་ཀ་ཨ་ནི་ཕ་ནི་རང་འཛེགས་འགྲོ་གི་ཡིན། ཨ་ནི་ད་ལྟ་ཨ་མ་ང་ཚོ་ནི་ཨ་མ་རེད། ཛ་ཡ་དང་ང་ཚོ་ནི་ཨ་མ་བུ་མོ་གོམ་པ་རྒྱག་གི་རྒྱག་གི་འགྲོ་བསྡད་ཡོད། ཕ་རིན་ཆེན་ནང་དང་འགྲོ་གི་དེ་ལ་ཨེ་ཊི་ཨེམ་ཡོད་ར། འོ་དེ་ནི་པ་ཤ་སྟོན་གོ་ད་འོ་དེ་བཞིན། ཡ་ཡ་སྟོན་གི་ཆེ་གོ་ད་ང་ཚོ་དེ་ནི་གོམ་པ་རྒྱག་གི་རྒྱག་གི་འགྲོ་བསྡད། ཨ་ནི་ཨ་ནི་རིན་ཆེན་རབ། ཨ་ནི་རིན་ཆེན། Good. ཨོ་ཡ་ད་སྟོན་གི་ཆུག་དེ་ནི། ཨོ་ད་ང་ཚོ་དེ་རིན་ཆེན་ནང་ནས་དེ་ཐོན་ཡིན་པ་ད་ལྟ་རང་ཨ་ཕ་ཕོན་ལས་ས་སླེབས་ཀྱི་ཡོད་ལབ་ནི་མེད། ཨ་ཕ་ཁོང་ཚོ་བཱས་ལ་སླེབས་ཀྱི་མི་འདུག་ཤག་ཨ་ནི་མོ་ཊ་སླེབས་ཀྱི་འདུག་ཤག་སུ་ཁོང་ཚོ་ཨ་ནི་ང་ཚོ་དེ་རང་ཞོན་འགྲོ་ཡ་ཡིན་ང་ཚོ་ནི། དེ་པུཤ་ཀ་ཟ་དེ་མེད། ཨོ་མོ་ཊ་སླེབས་ཡ་མི་འདུག་ར་ཨ་ནི་པུཤ་ཀ་པ་ནི་ཟ་ཟ་ཡིན་ར། ཨ་ནི་དེ་ལ་ཨ་ལུ་ཅོབ་དང་། ག་རེ། པི་ཡ་ཛི་དེ་ཚོ་པེག་བྱས་ནས་ཁྱེར་ཡིན་པ། ནང་ལ་ཟ་ཡ་བྱས་ནས། ད་ལྟ་དེ་རིན་ཆེན་གྱི་ནང་མདུན་ན་རང་བསྡད་བསྡད་མེད། ད་གིན་དེ་སྒུག་སྒུག་སྒུག་ག་རེ་ལས་བྱེད་མི་མེད། ཨ་ནི་དེ་ཏག་ཏག་པུཤ་ཀ་དང་དེ་ཚོ་བཙོང་ཡ་འདུག་ཨ་ལ། ཨ་ལུ་ཅོབ་དེ་ཚོ་དེ་རང་ཟ་བསྡད་ཡིན་པ། ཨ་ད་ག་རེ་ལས་ཀྱི་ཡོད་ས་རེད། ཨོ་ག་རེ་ལས་ཡོད་ད། ཡ་ཡ་ཡ། མགྱོགས་པོ་ཟ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Please help me རེད། ཨ་ཡ་ད་ང་ཚོ་ནང་སླེབས་སོང་། ཨོ་ཡ་ད་ང་ཚོ་ནང་སླེབས་ས་སོ་ར། ངས་ཅིག་པོ་ཀོ་ར་དང་པི་ཡ་ཛི་དང་ལེབ་ལེབ་ཆ་དེ་རུ་མེད། ནང་ལ་ཟ་ཡ་ཁྱི་ཡིན་པ་ད་གི་སྒང་ནས། ད་གི་སྒང་ཆུ་ཚོད་འོ་ཙམ་ཐེ་རེད་ཨ་ཕ། ང་ཚོ་ལམ་ཁ་ཆུ་ཚོད་2་འགོར་ས། ཆུ་ཚོད་4་པ་ཐེ་རེད། ད་ང་ཚོ་དེ་ཆུ་ཚོད་6་པ་ལ་སླེབས་ས་སོ། དེ་ཀོམ་གི་ཊ་རེ་ཕིག་མོ་ཊ་རང་གཉིས་སྐོར་བྱས་ནི་མེད། ཨ་ཕ་ང་ཟ་ཡ་མེད། ཆུ་ཚོད་2་ཕྱེད་ཀ་འགོར་རེད། 2་དང་ཕྱེད་ཀ་ར། ཆུ་ཚོད་2་དང་ཕྱེད་ཀ་ཨམ་བོ། ཨོ་ཡ་ད་ང་ད་རིང་དགོང་དག་ཨ་མ་ནང་བསྡད་ཡ་ཡིན། ཨ་ནི་ང་སང་ཉིན་ལོག་ཡ་ཡིན། Okay, bye bye, see you in my next vlog. Bye bye, take care ཚང་མ། Bye.